ཨོ་ལགས་སོ། ལ་འགུལ་གཙང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ནི་གཟའ་པ་སངས་གི་ལས་རིམ་དེ་ངོ་སྤྲོད་བྱེད་ཆོག་ཞེས་བཤད་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་འདི། ཨ་ནི་བམ་པོ་བཞི་བ་གི་ལེའུ་བཞི་བ། ད་གོ་ཧོར་དམག་འཁྲུག་གི་སྐོར་རེད། གོ་ཧོར་དམག་འཁྲུག་གི་ནང་ལོགས་ནས་ཨ་ནི་1855ལོ། མན་ཇུ་གོང་མ་ཤན་ཧྥིན་ཁྲི་ལོ་ལྔ་གི་སྐབས་ཀྱི་ཨ་ནི་གོ་ཧོར་དམག་འཁྲུག་ཐེངས་གསུམ་པ་གི་ཨ་ནི་ཐོག་མཐའ་བར་གསུམ་ནས་ཨ་ནི་བདེན་དཔང་བྱེད་ཡ་དེ་མན་ཇུ་ལ་བོད་ཀྱི་བདག་དབང་སྤུ་ཙམ་ཡང་མི་འདུག་ཟེར་ཡ་དེ་རེད། ད་འདི་ནི་ད་གོ་ཧོར་དམག་འཁྲུག་ཟེར་ན་འདྲ། ད་ཁོ་རང་རྒྱ་ཡིག་ནང་བྲིས་དུས་སྒང་ལ་ད་བལ་ཡུལ་དང་བོད་ཀྱི་དམག་འཁྲུག་ཟེར་དེ་འདྲ་གོར་ཁ། སྤྱིར་བཏང་ཡིག་ཆ་རྙིང་པ་དེ་ཚོ་ན་མན་ཇུའི་ཡིག་ཆ་རྙིང་པ་དེ་ཚོ་ན་གོར་ཁ་ཟེར་ཡོང་གི་འདུག་ད་དེང་རབས་ཀྱི་ལོ་རྒྱུས་ཡིག་ཆ་དེ་ཚོ་ན་བལ་ཡུལ་ཟེར་གཉིས་པོ་རང་བེད་སྤྱོད་བྱེད་ཀྱི་འདུག་ད་འདི་ད་བལ་ཡུལ་དང་བོད་ཀྱི་བར་ལ་བྱུང་བྱུང་དམག་འཁྲུག་ཟེར་ན་འདྲ། དེ་དང་གོར་ཁ་དམག་འཁྲུག་འདིའི་སྐོར་ལ་ད་ཁོ་རང་གིས་ད་ལྟ་དེབ་འདིའི་ནང་ལ་ཕྱི་ཟིན་ཡ་དེ་ཨ་ནི་གོ་ཧོར་དམག་འཁྲུག་ཐེངས་གསུམ་ཟེར་དེ་ངོས་འཛིན་བྱས་པ་རེད། དེ་འདི་ལ་ད་འདི་ད་རེས་ངོ་སྤྲོད་བྱེད་ཡ་འདི་ཐེངས་གསུམ་པ་རེད། ད་ད་ལྟ་ང་ཚོ་ཝཱ་ར་ཎ་སི་དགེ་རྒན་འཇམ་དབྱངས་དོན་གྲུབ་ལགས་ཀྱིས་ཞིབ་འཇུག་བྱས་དང་བྱེད་བཞིན་པ་གི་དེ་ཁོ་རང་གི་ཞིབ་འཇུག་གི་གྲུབ་འབྲས་ལྟ་བུ་མཚོན་ན་ཨ་ནི་ད་གོ་ཧོར་དམག་འཁྲུག་འདི་ད་རིམ་པ་གཅིག་བྱས། ཨ་ནི་དེ་ནས་ཡང་བལ་ཡུལ་དང་བོད་བར་ལ་ནི་དམག་འཁྲུག་དེའི་སྔོན་ལ་ཡང་དམག་འཁྲུག་ཐེངས་མ་གཅིག་བྱུང་ཡག་གི་ད་ཁོ་དེ་ཞིབ་འཇུག་གི་གྲུབ་འབྲས་རབ་དང་རིམ་པ་བྱས་ནས་མར་འགྲོ་དང་འགྲོ་བཞིན་པ་དེ་རེད། ད་དེ་ལྟར་ན་ཨ་ནི་འཇམ་དབྱངས་དོན་གྲུབ་ཀྱི་ཞིབ་འཇུག་བྱེད་ཡག་དེ་དང་སྦྱར་ནས་ད་ཡིན་ན་ད་འདི་ཅིག་དམག་འཁྲུག་ཐེངས་བཞི་པ་ཆགས་དགོས་ཡ་འདྲ་བོ་ཅིག་རེད། ཡིན་ན་ད་ཁོ་རང་གིས་འདི་ཅིག་བལ་ཡུལ་དང་བོད་ཀྱི་བར་ལ་དམག་འཁྲུག་བྱུང་ཡ་དེ་ཁོ་ཐེངས་མ་གསུམ་དེ་ཚད་གཞི་ཟིན་ནས་མ་ད་ངོ་སྤྲོད་བྱས་འདུག་དེ་འདི་སྒང་ལ་ད་1855གི་འདི་ཨ་ནི་ཁོ་ཐེངས་གསུམ་པ་དེ་ལ་བཞག་ནས་ཨ་ནི་ད་དམག་འཁྲུག་ཐེངས་གསུམ་པ་བྱུང་ཡ་ལས་ཨ་ནི་ཐེངས་གསུམ་པ་བ་མཐའ་མ་བོ་དེ་དང་པོ་བཞག་ནས་ངོ་སྤྲོད་བྱས་འདུག་ད་དེ་དང་པོ་བཞག་དགོས་ཡ་གི་གནད་འགག་དེ་ད་ཁོ་རང་དེ་མ་ངོ་སྤྲོད་འདུག་དེ་འདི་སྒང་ལ་ད་འདི་ཁོ་གདོང་ནས་གོ་ཧོར་དམག་འཁྲུག་ཐེངས་གསུམ་པ་དེ་དང་པོ་ངོ་སྤྲོད་བྱས། དེ་ནས་རིམ་པ་བཞིན་ངོ་སྤྲོད་བྱས་དེ་འདྲ་རེད་ཤག་ད་དང་པོ་དེ་ནས་ད་འདི་ལེའུ་འདི་མདོར་བསྟན་པ་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས་དེའི་ནང་ལོགས་ཀྱི་ནང་གསེས་དང་པོ་དེ་ད་དོན་རྐྱེན་སྤྱིའི་ངོ་སྤྲོད། ད་དོན་རྐྱེན་དེ་སྤྱི་བཤད་འདྲ་བོ་རེད། ད་འདི་དང་པོ་མ་ངོ་སྤྲོད་བྱས། ད་དོན་རྐྱེན་གྱི་མགོ་རྔ་དེ་ངོ་སྤྲོད་བྱས་ཡ་རེད་ཤག་ཨ་ནི་ད་ཕྱི་ལོ་1788ཕྱི་ལོ་1791གི་བར་ལ་ད་ཁོང་གི་འདི་ལ་གཉིས་པ་ལ་ཁྱེད་འགྲོ་བ་བལ་ཡུལ་གཉིས་པོ་བར་དང་ཨ་ནི་བོད་ཀྱི་བར་ལ་དམག་འཁྲུག་ཐེངས་གཉིས་པ་གཉིས་བྱུང་ཡོད་རེད། ད་དེའི་སྐོར་དེ་ཨ་ནི་ལེའུ་ལྔ་པ་དང་ལེའུ་དྲུག་པ་ནང་ལ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་འདུག་དེ་ནས་1855ལོ་ཨ་ནི་བོད་དང་ད་བལ་ཡུལ་ཟེར་ན་འདྲ་གོར་ཁ་བར་ལ་དམག་འཁྲུག་ཐེངས་གསུམ་བྱུང་བ་རེད། ཐེངས་གསུམ་པ་དེ་བྱུང་བ་རེད། ཨ་ནི་བོད་ཀྱི་ས་ཆ་ཁ་ཤས་ཅིག་ཨ་ནི་ད་བལ་ཡུལ་གྱིས་ཨ་ནི་བཙན་བཟུང་བྱས་པ་རེད། དེ་ནས་1856གི་ལོ་ཨ་ནི་ཕྱོགས་གཉིས་ཆ་གིས་ཨ་ནི་ཆིངས་ཡིག་བཞག་པ་རེད། ད་ཆིངས་ཡིག་བཞག་པ་རེད། ད་ལེའུ་འདིའི་ནང་ལོགས་ནས་ཨ་ནི་མན་ཇུའི་སྲིད་གཞུང་གི་གདོད་མའི་གཞུང་ཕྱོགས་ཀྱི་རྒྱུ་ཆ་དེ་ཚོ་དང་། ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་ད་ཚད་གཞི་འཛིན་ས་གི་ལོ་རྒྱུས་ཀྱི་དེབ་དེ་ཚོ་གི་བརྗོད་བྱ་ལུང་འདྲེན་བྱས་ནས་ག་རེ་བདེན་དཔང་བྱེད་ཀྱི་ཡིན་ན། དང་པོ་དེ། ཆིང་བཙན་རྒྱལ་གྱི་ཆིང་གོང་མ་མན་ཇུ་གོང་མ་གི་ཨ་ནི་བཀའ་ཡིག་མང་པོ་ཅིག་གི་ནང་ལོགས་ནས་ཐེངས་མང་པོ་ལ་ག་རེ་བསྒྲགས་འདུག་ཟེར་ན། མན་ཇུ་རྒྱལ་ཁབ་ལ་མཚོན་ན་བོད་དང་ད་བལ་ཡུལ་ཁོ་ཚོ་འདི་ཡིག་ཆ་རྒྱ་ཡིག་ནང་ལ་གཉིས་པོར་བྱས་འདུག་ད་བལ་ཡུལ་གཉིས་ཆ་ཨ་ནི་རྒྱལ་ཁབ་དཔེར་ན་ཨུ་རུ་སུ་དང་དབྱིན་ཇི་དང་ཧོ་ལན་ཌི་ལ་སོགས་པ་དང་རྒྱལ་ཁབ་གཞན་དག་དེ་ཚོ་དང་གོ་གནས་གཅིག་པ་ཡིན་ཟེར། གཅིག་པ་ཡིན་ཟེར། དེ་ག་རེ་ཡིན་ན་ཁོ་རང་ཚོ་ཚང་མ་ཝེ་ཧྥན་རེད་ཟེར། ཝེ་ཧྥན་ཟེར་བ་དེ་ད་ཕྱི་རྒྱལ་ཟེར། དངོས་གནས་ཐེངས་མང་པོ་ངོ་སྤྲོད་བྱས་ཚར་རེད། ད་ཝེ་ཧྥན་ཟེར་བ་དེ་རེད་ཟེར། དེ་ནས་ཝེ་ཧྥན་ཡང་ན་ཝེ་ཞི་ཟེར། ད་ཞི་གི་ཡི་ཟེར་ཡ་དེ་དེ་རེད་ཟེར། དེ་ནས་བལ་ཡུལ་གྱིས་བོད་ལ་བཙན་འཛུལ་བྱེད་ཡ་དེ། ཨ་ནི་རྒྱ་ནག་ཡང་ན་མན་ཇུ་ལ་བཙན་འཛུལ་བྱེད་ཡ་མིན་ཟེར། ད་བལ་ཡུལ་གྱིས་བོད་ལ་བཙན་འཛུལ་བྱེད་ཡ་དེ་ཨ་ནི་རྒྱ་ནག་ལ་བཙན་འཛུལ་བྱེད་ཡ་མ་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་བོད་ལ་རོགས་པ་བྱས་ནས་ཨ་ནི་བོད་ལ་རོགས་པ་བྱས་ནས་ཨ་ནི་གཉིས་པོ་བལ་ཡུལ་ལ་ཁ་གཏད་གཅོག་དགོས་དོན་མེད་ཟེར། ཨ་ནི་དེ་འདྲ་མང་པོ་བཀོད་འདུག་ཟེར། དེ་རེད། གཉིས་པ་དེ། དམག་འཁྲུག་འདིའི་ནང་ལོགས་ལ་མན་ཇུ་གོང་མ་གིས་ཨ་ནི་དམག་གཅིག་ཡང་ན་གཅིག་འགྲོ་སོང་སྤུ་ཙམ་བཏང་མེད་པ་དང་། ཨ་ནི་བོད་ལ་རོགས་པ་རྩ་བ་ནས་བྱས་མི་འདུག་ཟེར། བོད་ལ་རོགས་པ་བྱས་ནས་ཨ་ནི་བཙན་འཛུལ་པ་དེ་ཨ་ནི་བལ་ཡུལ་གྱི་དམག་ལ་ཁ་གཏད་བཅག་མི་འདུག་ཟེར། དེ་མ་ཚད། ཨ་ནི་བལ་ཡུལ་ཕྱོགས་ལ་ཨ་ནི་རོགས་པ་བྱས་ནས། བལ་ཡུལ་ལ་རོགས་པ་བྱས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་བལ་ཡུལ་ལ་རོགས་བྱས་ནས་ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་ད་ཅིག་གུན་གསབ་ལ་སོགས་པ་བཙན་འཕྲོག་བྱེད་ཡ་དེ་འདྲ་བྱེད་ཀྱི་འདུག་ཟེར། བཙན་ལེན་བཙན་པོའི་སྒང་ནས་ཨ་ནི་ཅིག་གུན་གསབ་ལེན་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་ཟེར། དེ་ད་འདིའི་ནང་ལ་ག་རེ་ཚུད་ཀྱི་འདུག་ཟེར་ན། པོ་ཏོ་ཨམ་བན་ཡང་ན་པོ་ཏོ་བློན་ཆེན་གྱིས། ད་བལ་ཡུལ་གྱི་ཕྱོགས་ལ་ག་རེ་བྱས་ཡོད་རེད་ཟེར་ན། ཁོ་རང་གི་བརྗོད་དོན་ལ་ངས་བཀའ་བཏང་ནས་བོད་གཞུང་ལ་ཨ་ནི་དེ་བལ་ཡུལ་ལ་གུན་གསབ་སྤྲད་ཀྱི་འཇུག་གི་ཡིན་ཟེར་དེ་འདྲ་བཀོད་ཡོད་རེད་ཟེར། ད་དེའི་སྐོར་དེ་ང་ཚོའི་རྗེས་ཕྱོགས་ནས་ཨ་ནི་ད་ལྟ་ད། ལེའུ་12། ལེའུ་14། ལེའུ་15་ནང་ལོགས་ནས་ཡང་བསྐྱར་ཨ་ནི་བདམས་ཐོན་བྱེད་ཡ་དེ། ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ནས་མན་ཇུ་གོང་མ་གིས་ད་ག་ནང་བཞིན་དབྱིན་ཇི་ལ་རྒྱབ་སྐྱོར་བྱས་ནས་ཨ་ནི་བོད་ལ་ཡང་དེ་འདྲ་གི་བོད་གཞུང་གི་ཕྱོགས་ལ་དེ་འདྲ་གི་ད་བཙན་བཀའ་བཏང་ཡ་དང་ཨ་ནི་གུན་གསབ་བཙན་ལེན་བྱེད་ཡ་དེ་འདྲ་གི་གནས་སྟངས་བྱུང་ཡོད་རེད། གསུམ་པ་དེ། སྤྱི་ལོ་1856་གི་ལོ། ད་བོད་པ་གི་ཕྱོགས་ནས་ཨ་ནི་ད་བོད་པ་གཅིག་པུ་གིས་ཨ་ནི་ཕར་བལ་ཡུལ་ལ་ཁ་གཏད་བཅག་ནས་ཨ་ནི་དེ་ད་ཕམ་ཁ་བྱུང་བ་རེད། ཕམ་ཁ་བྱུང་ནས། དེ་ནས་ད་བོད་དང་བལ་ཡུལ་གཉིས་བར་ལ་ཨ་ནི་ད་རྒྱལ་ཁབ་རང་བཙན་རྒྱལ་ཁབ་གཉིས་ཀྱི་གོ་གནས་ཡི་ཐོག་ནས་ཨ་ནི་ཆིངས་ཡིག་བཞག་རེད། ཆིངས་ཡིག་ནང་ལོགས་ནས་ཨ་ནི་བོད་ལ་རྦད་དེ་ད་གྱོང་རག་ཡ་གི་ཨ་ནི་ད་དེ་བོད་དང་བལ་ཡུལ་གྱི་ཆིངས་ཡིག་ཟེར། ད་ང་ཚོ་གི་བོད་ཡིག་ནང་ནས་མང་ཆེ་བ་དེ་ད་གོར་ཁ། བོད་པ་དང་གོར་ཁའི་ཆིངས་ཡིག་ཟེར། ད་བོད་གོར་ཆིངས་ཡིག་ཟེར་དེ་འདྲ་བྲིས་ཡོད། ད་ང་ཚོ་གི་དམག་འཁྲུག་འདི་ལ་བོད་དང་གོར་ཁའི་དམག་འཁྲུག་ཟེར་དེ་འདྲ་བེད་སྤྱོད་བྱས་ཡོད་ན། དེ་འདི་སྒང་ལ་ད་ཆིངས་ཡིག་འདི་བཞག་རེད་ཟེར། ད་ཆིངས་ཡིག་འདིའི་ནང་ལོགས་ནས་ད་གོར་ཁ་ཟེར་ན་འདྲ། བལ་ཡུལ་གྱི་ཕྱོགས་ལ་ཨ་ནི་དམིགས་བསལ་གྱི་ད་ཐོབ་ཐང་མང་པོ་ཅིག་སྤྲད་དགོས་ཡ་དང་། ཨ་ནི་དེ་མ་ཚད་ཨ་ནི་ཆིངས་ཡིག་འདི་གི་དབང་ཆ་བརྗོད་བྱ་ལྟར་ཨ་ནི་དབང་ཆ་དེ་ཚོ་མན་ཇུ་གི་དུས་སྐབས་དེ་ནི་མི་སེར་རྒྱལ་ཁབ་ཀྱི་དུས་སྐབས་ནས་ནི་ཨ་ནི་ལག་བསྟར་བར་དུ་ལག་བསྟར་བྱས་ཡོད་རེད། དེ་འདྲའི་སྒང་ལ་ད་དེའི་བོད་ཀྱི་རང་བཙན་གྱི་ངོ་བོའི་སྒང་ནས་རང་བཙན་གྱི་ངོ་བོའི་སྒང་ནས་ཨ་ནི་བོད་གཞུང་གིས་མུ་མཐུད་དུ་དེ་ཆིངས་ཡིག་གི་བརྗོད་བྱ་དེ་ཚོ་ལག་བསྟར་བྱས་ཡོད་རེད། དེ་མ་ཚད་ཕྱི་ལོ་1950་ཐམ་པ་རྒྱ་ནག་དམར་ཤོག་གིས་བོད་བཅིངས་འགྲོལ་ཟེར་ཡ་རྟགས་ཅན་ནི་བཅིངས་འགྲོལ་ཟེར་ཡ་དེའི་ཕྱིའི་ཚེ་བའི་ལོ་ཁ་ཤས་ནང་ལོགས་ལ་བལ་ཡུལ་ལ་མུ་མཐུད་དུ་ཨ་ནི་ཆིངས་ཡིག་འདིའི་གི་བརྗོད་བྱ་ལྟར་ཨ་ནི་དམིགས་བསལ་གྱི་ཐོབ་ཐང་དེ་ཚོ་རག་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་དམར་ཤོག་གཞུང་ གིས་གསལ་བོ་བྱས་ནས་ཨ་ནི་ཆིངས་ཡིག་འདི་ངོས་ལེན་བྱེད་ཀྱི་ཡོད་ཡ། ལག་བསྟར་བྱེད། ངོས་ལེན་དང་ལག་བསྟར་བྱེད་ཡ། ད་བོད་དང་གོར་ཁའི་ཆིངས་ཡིག་ཡང་ན་བོད་དང་བལ་ཡུལ་གྱི་ཆིངས་ཡིག་འདི་ངོས་ལེན་བྱེད་ཡ་མ་ཚད་ཡང་ལག་བསྟར་གསལ་བོ་བྱས་ཡོད་ཡ་མཚོན་གྱི་ཡོད་རེད། བཞི་བ་དེ། ཡིན་ན་ཡང་ད་བོད་གོར་ཆིངས་ཡིག་འདི། བོད་དང་བལ་ཡུལ་གྱི་ཆིངས་ཡིག་ཟེར་ན་འདྲ། བོད་དང་གོར་ཁ་གི་ཆིངས་ཡིག་འདི། ཆིངས་ཡིག་འདི་ཨ་ནི་རྒྱ་ཡིག་གི་ནང་ལོགས་ན་རྩ་བ་ནས་མེད་པ་དང་། དེ་མ་ཚད་ཨ་ནི་ཆིངས་ཡིག་བཞག་ཚར་ནས་ལོ་བརྒྱ་ཕྲག་གི་ནང་ལོགས་ལ་ཨ་ནི་རྒྱ་ནག་སྲིད་གཞུང་དེ། མན་ཇུ་གཞུང་། མི་སེར་རྒྱལ་ཁབ། དེ་ནས་རྒྱ་ནག་དམར་ཤོག་ད་རྒྱལ་རབས་གསུམ་ཟེར་དགོས་མ་རེད་པས། འདིའི་བར་དུ། དེ་ཡིན་འདིའི་བར་ལ་ཨ་ནི་ཆིངས་ཡིག་འདི་གི་བརྗོད་བྱ། ཆིངས་ཡིག་འདི་གི་ནང་ལོགས་ལ་བརྗོད་བྱ་ག་རེ་ཡིན་ན་ཤེས་ཀྱི་མེད་ཡ་མ་ཚད། ཐ་ན་ཆིངས་ཡིག་འདི་ས་ཆ་ག་བ་ནས་བཞག་ཡ་ཡིན་པ་ཡང་ཤེས་ཀྱི་ཡོད་མ་རེད། ལྔ་བ། ཕྱི་ལོ་1950་ཐམ་པ་གི་རྗེས་ནས་རྒྱ་ནག་དམར་ཤོག་གིས་ག་རེ་ངོས་འཛིན་དང་། ངོས་འཛིན་ཐོབ་ཡོད། རྒྱ་ནག་དམར་ཤོག་ལ་ངོས་འཛིན་ཐོབ་ཡ་དང་། ཡང་ན་ཁོ་རང་གིས་ད་ལོ་བརྒྱ་ཕྲག་གི་ནང་ལོགས་ལ་བལ་ཡུལ་གྱི་ཆིངས་ཡིག་འདི་ལྟར་ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་ཐོབ་ཐང་དེ་ཚོ་བླངས་ཡོད་ཡ། བོད་ནས་དམིགས་བསལ་གྱི་ཐོབ་ཐང་དེ་ཚོ་བླངས་ཡོད་ཡ་ཁོ་ཚོ་ཤེས་ཀྱི་ཡོད་ཡ་དང་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་། མུ་མཐུད་དུ་ཨ་ནི་ད་ལྟ་གི་ཆིངས་ཡིག་ངོ་མ་དེ་རག་ཡ་དང་། ཡང་ན་ཆིངས་ཡིག་གི་བརྗོད་བྱ་དེ་མཐོང་ཡ་དེ། བོད་ཡིག་གི་ཆིངས་ཡིག་ངོ་མ་དེ་ཨ་ནི་ཁོ་རང་ཚོ་ལག་སོན་བྱུང་ཡོད་པ་མ་རེད། མཐོང་ཡ་ཡོད་པ་མ་རེད། དེ་ཡིན་པའི་ཆ་ནས་ད་ད་རེས་བར་དེ་རིང་བར་དུ་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་མུ་མཐུད་དུ་ཨ་ནི་དབྱིན་ཇི་བ་གཅིག་གིས་སྤྱི་ལོ་1920་ཐམ་པ་གི་ལོ་ལ་ཨ་ནི་བོད་ཡིག་ནས་ཆིངས་ཡིག་ངོ་མ་ལག་པ་རག་ནས་ཨ་ནི་གོ་རྒྱུ་བརྗོད་བྱ་དེ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། དྲུག་པ་དེ། ད་རྒྱ་ནག་དམར་ཤོག་གིས་བེད་སྤྱོད་བྱེད་བཞིན་པའི་ཨ་ནི་དབྱིན་ཇི་གི་ནས་བསྒྱུར་རྒྱུ་གི་ཆིངས་ཡིག་འདི་གི་གསལ་བོ་བྱས་ནས་བསྟན་ཡ་ལ། ཆིངས་ཡིག་འདི་ཨ་ནི་བོད་དང་ཨ་ནི་བལ་ཡུལ་རྒྱལ་ཁབ། རང་བཙན་རྒྱལ་ཁབ་གཉིས་ཀྱིས་བཞག་རྒྱུ་གི་ཆིངས་ཡིག་ཡིན་པ་དང་། ཨ་ནི་རྒྱ་ནག་དེའི་བར་ལ་མཉམ་ཞུགས་བྱེད་ཡ་གི་ནུས་པ་མེད་ཡ་དེ་གསལ་བོ་མཚོན་ཡོད་རེད། བདུན་པ་དེ། ཡིན་ན་ཡང་ད་ཕལ་ཆེར་ཅིག་གོར་དམག་འཁྲུག་ཐེངས་གསུམ་པ་ཡིན་ན་འདྲ། བལ་ཡུལ་དང་བོད་ཀྱི་དམག་འཁྲུག་ཐེངས་གསུམ་པ་འདིའི་གི་འདིའི་གོ་བའི་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཡིག་ཆ་ཚང་མ་ནང་ལོགས་ནས་ཨ་ནི་ཀློག་པ་པོ་ལ་བཞག་པའི་ཀློག་པ་པོ་ལ་ག་རེ་བསྟན་ཡོད་རེད་ཟེར་ན། མན་ཇུའི་བཙན་རྒྱལ་གྱིས་ཨ་ནི་དམག་བཏང་ནས་བོད་ལ་རོགས་པ་བྱས་ནས་ཨ་ནི་གོར་ཁ་ལ་ཁ་གཏད་བཅག་ཡ་དང་། དེ་མ་ཟད་ཨ་ནི་ག་རེ་བྲིས་ཡོད་རེད་ཟེར་ན། ད་བོད་དང་བལ་ཡུལ་བར་ན་འདྲ། བོད་དང་གོར་ཁ་བར་དུ་བཞག་རྒྱུ་ཆིངས་ཡིག་འདི་ཨ་ནི་མན་ཇུ་ཡིས་ཨ་ནི་ཅིག་གཙོ་སྐྱོང་བྱེད་ཡ་དང་། ཡང་ན་ལྟ་རྟོག་གི་འོག་ནས་ཨ་ནི་བཞག་རྒྱུ་དེ་འདྲ་གི་ལོག་འགྲེལ་དང་ལོག་ཁྲིད་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཡ་ལ་དེ་རྒྱ་ནག་དམར་ཤོག་གིས་ག་འདྲས་བྱས་ཚོད་དཔག་བྱེད་དགོས་རེད་ན། མན་ཇུའི་བཙན་རྒྱལ་གྱི་དམག་དྲངས་མེད་ཀྱང་། ཨ་ནི་བོད་ཀྱི་ས་དེ་ཨ་ནི་སྲུང་སྐྱོབ་བྱས་ཡོད། མན་ཇུ་ རྒྱལ་ཁབ་ཀྱི་དམག་དྲངས་ནས་བོད་ཀྱི་ས་ཆ་འདི་སྲུང་སྐྱོབ་བྱེད་ཐུབ་མེད་གྲང་། ཡིན་ན་ཡང་ད་རྗེས་ཀྱི་དོན་དག་ཐག་གཅོད་བྱེད་ཡ་ལ་ཨ་ནི་ཁོ་རང་གི་གཙོ་སྐྱོང་བྱེད་ཡ་དང་ལྟ་རྟོག་བྱེད་ཡ་དེ་འདྲ་གི་ཕྱི་ནས་ཨ་ནི་བོད་ཀྱི་ཐོབ་ཐང་དང་བོད་ཀྱི་ཁེ་ཕན་དེ་ཚོ་ཕྱི་རྒྱལ་ལ་བཙོང་བ་ཡིན། ད་འདི་འདྲ་གི་ཨ་ནི་ཕྱི་བཙོང་བོད་ཕར་བཙོང་ཐུབ་ཡ་གི་དབང་ཆ་དང་ཐོབ་ཐང་ཡོད་ཡ་འདི་གིས་ཨ་ནི་མན་ཇུ་ལ་བོད་ཀྱི་བདག་དབང་ཡོད་པ་མཚོན་གི་ཡོད་ཟེར་དེ་འདྲ་གི་ད་བདེན་དཔང་བྱས་ཡོད། དེ་འདྲ་གི་ད་འགྲེལ་བཤད་རྒྱག་གི་ཡོད་རེད། འདི་འདྲ་གི་བཤད་སྟངས་དེ་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། དང་པོ་དེ། སྐབས་དེ་མན་ཇུ་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་ཡ། དེ་མ་ཚད་ཨ་ནི་ཁོ་ད་ཅང་ད་མི་ཆོས་ཀུན་སྤྱོད་ཀྱི་སྒང་ནས་བཤད་ན་ཡང་ཁོ་རང་ལ་ད་ཅིག་བདག་དབང་དབང་ཆ་ག་རེ་ཡོད་ན་ཚང་མ་ཨ་ནི་ཤོར་ཚར་ཡ་དང་ཚང་མ་བླང་ཡ་གི་ཨ་ནི་ཐོབ་ཐང་མེད་ཡ། གཉིས་པ་དེ། ཨ་ནི་རྒྱ་ནག་གིས་ད་རྒྱ་ནག་ལ་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་དབང་ཤུགས་ཡོད་བདག་དབང་ཡོད་ཟེར་ཡ་འདི་འདྲ་གོ་ཡ་ཚང་མ་ཨ་ནི་ཡིད་ཆེས་དཀའ་བ་དང་ཚད་མཐོ་བོ་དང་ཧང་སང་ཡ་གི་ཨ་ནི་རྫུན་མ་དང་ཨ་ནི་ཁུངས་ལུང་མེད་པ་དེ་འདྲ་རེད་ཟེར་ཏེ། ད་ནང་གསེས་གཉིས་པ་དེ། ད་ལེའུ་འདི་མདོ་བསྟན་པ་དེ་རེད། ད་འདིའི་ནང་ལོགས་ནས་ད་ལེའུ་འདིའི་དང་པོ་དེ་དོན་ཚན་གཉིས། ལེའུ་འདིའི་དོན་ཚན་གཉིས་པ་ནང་ལོགས་ནས་ཨ་ནི་དང་པོ་ཨ་ནི་རྒྱ་ནག་ཕྱོགས་དེ་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེབ་དེ་ཚོ་དང་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདིའི་གི་ནང་ལོགས་ནས་འདི་ཚོའི་ནང་ལོགས་ནས་གོ་རྒྱུ་གི་ཁུངས་ལུང་མེད་པ་གི་བཤད་ཚུལ་དེ་ཚོ་མ་དང་པོ་གོ་གི་ཡིན་ཟེར། དེ་ནས་ད་ནང་གསེས་དོན་ཚན་གསུམ་པ་ནང་ལོགས་ནས་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ཆིང་ཧྲི་ལུགས་གི་ད་གདོད་མའི་ཡིག་ཆ་གི་ཨ་ནི་བདེན་དཔང་བྱེད་ཡ་ལ། མན་ཇུ་སྲིད་གཞུང་དོན་རྐྱེན་འདིའི་མགོ་མཇུག་བར་གསུམ་དུ། ཨ་ནི་བོད་དེ་ཨ་ནི་ཕྱི་རྒྱལ་ཅིག་ཡིན་པ། ཨ་ནི་མན་ཇུ་ཡང་ན་རྒྱ་ནག་གི་མངའ་ཁོངས་མ་ཡིན་པ་ཨ་ནི་བདེན་དཔང་བྱས་ཡོད་རེད། ཨ་ནི་ད་ནང་གསེས་བཞི་པ་ནང་ལོགས་ནས་ཨ་ནི་རྒྱ་ནག་དམར་ཤོག་སོ་སོ་གི་ད་ཚད་གཞི་འཛིན་ས་དང་ཁུངས་ལྡན་ཡིན་པ་བའི་ལོ་རྒྱུས་རྒྱུ་ཆ་གི་ག་རེ་བདེན་དཔང་བྱས་ཡོད་ཟེར་ན། རྒྱ་ནག་དམར་ཤོག་གཞུང་རྒྱ་ནག་དམར་ཤོག་གཞུང་གིས་ལོ་བརྒྱ་ཕྲག་གི་ནང་ལོགས་ལ་ཨ་ནི་བོད་དང་བལ་ཡུལ་གྱི་བར་ལ་བཞག་རྒྱུ་ཆིངས་ཡིག་དེ། དེའི་སྐོར་ཤེས་ཀྱི་མེད་ཡ་དང་དེའི་གི་བརྗོད་བྱ་ག་རེ་ཡིན་པ་ཤེས་ཀྱི་མེད་ཡ་དེའི་སྐོར་གོ་གི་ཡིན། འདི་ཡིས་ག་རེ་མཚོན་ཡོད་རེད་ན། མན་ཇུ་སྲིད་གཞུང་ལ་སྐབས་དེ་ཨ་ནི་བོད་ཀྱི་བདག་དབང་ཟེར་ཡ་སྤུ་ཙམ་ཡང་མེད་པ་དེ་གསལ་བོ་ད་བདེན་དཔང་བྱས་ཡོད་རེད། ད་དོན་ཚན་ལྔ་པ་ནང་ལོགས་ནས། ད་སྔར་ལས་ཞིབ་ཚགས་པའི་སྒོ་ནས་ཨ་ནི་ད་ལྟ་གི་བོད་དང་བལ་ཡུལ་གྱི་ཆིངས་ཡིག་གི་བརྗོད་བྱ་ལ་དབྱེ་ཞིབ་བྱས་ནས་གོམ་གང་མདུན་སྤོས་ཀྱི་བདེན་དཔང་བྱེད་ཡ། དེ་སྐབས་དེ་མན་ཇུ་སྲིད་གཞུང་གི་ངོས་ནས་ག་རེ་ངོས་འཛིན་བྱས་ཡོད་ན་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་ཨ་ནི་ཕྱི་རྒྱལ་ཡིན་པ། དེའི་གི་སྒང་ནས་ཨ་ནི་ད་རྒྱ་ནག་དམར་ཤོག་གི་བོད་དོན་སྐོར་ལ་བྲིས་རྒྱུའི་དེབ་དེ་ཚོ་གི་རྫུན་མ་རང་བཞིན་དེ་རང་བཞིན་གི་ཨ་ནི་ཕྱི་ལོགས་མངོན་ཡོད་རེད། ད་དོན་ཚན་དྲུག་པ་ནང་ལོགས་ནས་ཨ་ནི་ལེའུ་འདི་ལ་ཨ་ནི་ད་དོན་བརྒྱད་ནས་ད་མཇུག་སྡོམ་བཀོད་པ་དང་དེ་ནས་ཟུར་བཀོད་དེ་དོན་ཚན་བདུན་པ་ནང་ལོགས་ནས་ཨ་ནི་ད་བོད་དང་བལ་ཡུལ་བར་ལ་བཞག་རྒྱུའི་ཆིངས་ཡིག་གི་ཨ་ནི་པར་གཞི་མ་འདྲ་བ་ཁ་ཤས་ཅིག་ཨ་ནི་ཟུར་བཀོད་བྱེད་ཀྱི་ཡིན་ཟེར་ཡ་དེ་རེད་ཤག་ད་དེ་རིང་གི་དོན་ཚན་གཉིས་པ་དེ། རྒྱ་ནག་དམར་ཤོག་གི་ལོ་རྒྱུས་ནང་ལོགས་དང་ཨ་ནི་ད་གཞུང་འབྲེལ་ལོ་རྒྱུས་ ཆིང་གི་ལོ་རྒྱུས་མར་གསན་ཟེར་ཡ་འདི་གི་བྱེད་སྟངས་དེ་མར་ལུང་འདྲེན་བྱེད་ཡ་རེད་ཟེར། དང་པོ་དེ། ཨ་ནི་ཆབ་སྤེལ་ཚེ་བརྟན་ཕུན་ཚོགས་སོགས་ཀྱིས་བྲིས་རྒྱུ་གི་ད་བོད་ཀྱི་ལོ་རྒྱུས་བསྡུས་པ་པེ་ཅིན་ནས་པར་སྐྲུན་བྱས་ཡོད། གླང་རྔ་རྒྱུད་སྐུད་པར་སྐྲུན་ཁང་ནས་2000་ཐམ་པ་ལོ་པར་སྐྲུན་བྱས་རྒྱུ་ཤོག་གྲངས་252་དང་། དེབ་གཞན་དག་དེ་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ལ་སོགས་པའི་བོད་ཀྱི་ལོ་རྒྱུས་རགས་བསྡུས། གླང་རྔ་རྒྱུད་སྐུད་པར་སྐྲུན་ཁང་གི་2012་ལོ་ཤོག་གྲངས་309། ད་བརྗོད་བྱ་དེ་ག་རེ་ཡིན་ན། 1855་ལོ་ཟེར། གོར་ཁ་གིས་ཨ་ནི་ཡང་བསྐྱར་བོད་ལ་བཙན་འཛུལ་བྱས་རེད་ཟེར། བོད་སྡོད་ཨམ་བན་གྱིས་གོར་ཁ་ལ། ཁོ་ལ་ག་རེ་བླངས་པ་རེད་ཟེར་ན། བོད་ཕྱོགས་ནས་ཨ་ནི་གུན་གསབ། གོར་ཁ་ལ་གུན་གསབ། རྒྱ་གི་དངུལ་ཟེར་བྲིས་འདུག་ད་འདི་ཧན་ཡིན་ཟེར་འདུག་རྒྱ་གི་དངུལ། ཆིག་འབུམ་ལྔ་ཁྲི། རྒྱ་དངུལ་སྲང་ཆིག་འབུམ་ལྔ་ཁྲི་སྤྲད་ཡ་དེ་ཨ་ནི་སྤྲད་གི་ཡིན་ཟེར་ནས་ཨ་ནི་གོར་ཁ་ལ་ངོས་ལེན་བྱས་རེད་ཟེར། དེའི་རྐྱེན་པས་ཨ་ནི་ཕྱོགས་གཉིས་ཆ་ག་དམག་མཚམས་བཞག་རེད་ཟེར། གོར་ཁ་ཕྱོགས་ནས་རྦད་དེ་ངོས་ལེན་མ་བྱས་རེད། ཡིན་ན་ཡང་རྗེས་ནས་ཨ་ནི་བོད་ཕྱོགས་ནས་ཨ་ནི། བོད་ཕྱོགས་ནས་བལ་ཡུལ་ལ་མངགས་རྒྱུ་གི་སྐུ་ཚབ་དེ་ཚོ་ནི། ཨ་ནི་ད་ལྟའི་བརྗོད་བྱ་མང་པོ་ཞིག་བྲིས་ཤག་ཨ་ནི་མཐའ་མཇུག་འུ་ཐུག་ནས་ད་འདམ་ཀ་མེད་པའི་སྒང་ནས་ཕྱི་ལོ་1856་ལོ། ཨ་ནི་གོར་ཁ་དང་མཉམ་དུ་ཨ་ནི་འདྲ་མཉམ་མ་ཡིན་པའི་ཆིངས་ཡིག་ཅིག་བཞག་རེད། ཆིངས་ཡིག་དེའི་བརྗོད་བྱ་གཙོ་བོ་ནི་གཅིག་བོད་ཕྱོགས་ནས་ལོ་རེ་ལ་ཨ་ནི་གོར་ཁ་གི་ད་འདི་ནས་ཝང་ཧྲི་བྲིས་འདུག་ད་ཕོ་བྲང་ལ་ཟེར་ནས། ཡང་ན་གོར་ཁ་རྒྱལ་པོ་ཚང་ལ་ཟེར་ཡ་འདྲ་བོ་དེ་རེད། ཝང་ཧྲི་ཟེར་ནས་ད་ཕོ་བྲང་དང་རྒྱལ་པོ་རང་ལ་ཟེར་དགོས་རེད། རྒྱལ་ཁབ་ཅིག་ཡོང་། དེ་ལ་ཨ་ནི་ད་བལ་ཡུལ་གི་རུ་པེ་ཆིག་ཁྲི་སྤྲད་གི་ཡིན་ཟེར། ད་དེ་ནས་ཡང་བརྗོད་བྱ་གཞན་དག་ཚང་མ་བྲིས་ཤག་ད་ཆིངས་ཡིག་འདི་ནི་རྩ་བ་ནས་ཨ་ནི་གནས་ལུགས་དང་མཐུན་པ་དེ་འདྲ་མ་ཡིན་པ། དེ་ཡིན་ན་ཡང་ད་བོད་ཞི་བའི་བཅིངས་འགྲོལ་ཐོབ་ཡ་བར་དུ་ད་ཨ་ནི་ད་ལོ་བརྒྱ་ཕྲག་ནང་ལོགས་ལ་ཨ་ནི་བོད་ཕྱོགས་ནས་ད་ག་རེ་ཟེར་དགོས་རེད། ད་མཇུག་འབྲས། ད་འདི་ལག་བསྟར་བྱས་ཡ་རེད། ད་གང་ལྟར་ཀྱང་ཆིངས་ཡིག་གི་བརྗོད་བྱ་ལྟར་ལག་བསྟར་བྱས་ནས་ཨ་ནི་ད་ལྟ་ད་སོ་སོ་བ་གྱོང་རག་ཡ་དེ་མུ་མཐུད་དུ་གྱོང་ལོ་བརྒྱ་ཕྲག་ནང་ལོགས་ལ་གྱོང་དེ་རག་བསྡད་རེད་ཟེར་ཡ་དེ་རེད། ད་འདིའི་བརྗོད་བྱ་རེད། དེ་ལ་ཡེ་ཤུ་ག་བྱས་འདུག་ནས་ཡེ་ཤུ་སྔོན་ལ་ཁོ། བོད་ཀྱི་ལོ་རྒྱུས་བསྡུས་པ་ཟེར་འདི་གིས་ཨ་ནི་ད་ཤུགས་ཡོད་ཚད་ཟེར་ན་འདྲ། ད་ནུས་པ་ཡོད་ཚད་བཏོན་ནས་ཨ་ནི་ད་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་ཡ་དེ་ཨ་ནི་བརྗོད་ཡོད་རེད། ཡིན་ན་ཡང་ད་ལུང་འདྲེན་དང་པོའི་ནང་ལོགས་ནས་ཨ་ནི་ག་རེ་ཕྱི་ལོགས་མངོན་ཡོད་རེད་ཟེར་ན། དང་པོ། མན་ཇུ་བཙན་རྒྱལ་གྱིས་བོད་ཀྱི་བདག་དབང་ལག་བསྟར་བྱེད་ཡ་གི་ཆབ་སྲིད་ཀྱི་གྲུབ་འབྲས་དེ་ག་རེ་རེད་ན། བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་བལ་ཡུལ་ལ་མངགས་ནས་ཨ་ནི་བལ་ཡུལ་ལ་ག་རེ་བྱས་རེད་ན། ཨ་ནི་བོད་ཕྱོགས་ནས་ཨ་ནི་གུན་གསབ། གོར་ཁ་ལ་གུན་གསབ། ད་དངུལ་སྲང་ཆིག་འབུམ་ལྔ་ཁྲི་སྤྲད་ཀྱི་ཡིན་ཟེར། དེའི་རྗེས་ནས་ཨ་ནི་ཕྱོགས་གཉིས་ཆ་གི་དམག་མཚམས་བཞག་པ་རེད་ཟེར། ད་ཁོའི་བརྗོད་བྱ་གོང་གི་ལུང་འདྲེན་དེ་རེད་བ། ད་དེ་འདྲ་ཡིན་ན། ད་བོད་ཕྱོགས་ནས་ཨ་ནི་གུན་གསབ་སྤྲད་དེ། ཨ་ནི་བལ་ཡུལ་གྱི་དམག་ཕྱིར་འཐེན་བྱེད་ཡ། བྱེད་དགོས་ཡ་གི་ཨ་ནི་དེ་དོན་དེ་བརྗོད་ཡ་རེད། བོད་སྡོད་ཨམ་བན་གྱིས་དེ་བཤད་ཡ་རེད། ཡིན་ན་ཡང་བོད་དང་ཨ་ནི་གོར་ཁ་ཕྱོགས་གཉིས་ཆ་གི་དེ་ལ་ ཡ་ཆེ་ཡོད་མ་རེད་ཟེར། ད་བོད་དོན་ཨམ་བན་བོད་དོན་བློན་ཆེན་བྱེད་རྒྱུ་དེ་ལ་ཡ་ཆེ་ཡོད་མ་རེད། དེ་གསལ་བོ་ཐོན་ཡོད་རེད་ཟེར། ད་ལྟ་ཁོང་གི་ལུང་འདྲེན་ནང་ལོགས། གཉིས་པ་དེ། བོད་ཕྱོགས་ནས་ད་བོད་ཕྱོགས་ངོས་ནས་དམག་འཁྲུག་འདིའི་ནང་ནས་ད་བོད་པ་ཕམ་རེད། བོད་ཀྱི་ཕྱོགས་ནས་ཨ་ནི་དམག་ད་ཕམ་ཁ་བྱུང་བ་རེད་ཟེར། ཕམ་ཁ་བྱུང་བའི་རྐྱེན་གྱིས་ད་གཟོད་ཨ་ནི་འདྲ་མཉམ་མ་ཡིན་པ་དང་གནས་ལུགས་དང་མ་མཐུན་པ་གི་ཆིངས་ཡིག་འདི་བཞག་དགོས་བྱུང་བ་རེད། ཡིན་ན་ཡང་ད་བདག་པོ་རྒྱལ་ཁབ་ཡིན་ཟེར་མན་ཇུ་ད་བོད་ཀྱི་བདག་པོ་ཡིན་ཟེར་གོ་ར་ཁོ་རང་ཚོ་ད་བདག་པོ་ཡིན་ཟེར་མཁན་དེ་གིས་ག་རེ་བྱས་ཡོད་རེད་པས་ཟེར་ད་དྲི་བ་དྲིས་ཡོང་དུས་སྒང་ལ། ཨ་ནི་ཁོ་རང་གི་དམག་མཚམས་བཞག་ཐུབ་ཡོད། ཁོ་རང་བར་ལ་ཡོང་ནས་ཨ་ནི་དམག་གི་མཚམས་བཞག་ཐུབ་ཡོད་རེད་པས། མ་མཐའ་ཡང་ད་བདག་པོ་ཡིན་ཟེར་དགོས་པ་རེད། མ་མཐའ་ཡང་ད་དངུལ་དེ་གུན་གསབ་ཀྱི་དངུལ་ཁ་ཤས་ཅིག་སྤྲད་ནས་ཨ་ནི་དེ་ལ་ད་རང་སྟོབས་སྒང་ནས་མངའ་ཁོངས་ཡིན་ཟེར་དེ་འདྲ་བྱས་ཡོད་རེད། དེ་འདྲ་བྱས་ཡོད་རེད་པས། དེ་འདྲའི་ཆ་ནས་ད་དྲི་བ་རེད། ཨ་ནི་ད་ང་ཚོ་གི་གཤམ་ལ་གཟིགས་རོགས་གནང་ཟེར་འདུག་ད་ལུང་འདྲེན་གཉིས་པ་དེ་རེད་ཤག་ལུང་འདྲེན་གཉིས་པ་དེའི་ཡོང་ཁུངས་དེ་ད་ལྟ་ཁྲིན་ཆིན་ཡིན་དང་ད་ལྟ་གི་ཀའོ་ཧྲུའུ་ཧྥུན་ཟེར་ཡ་དེ་རེད་ཤག་ད་འདི་ནི་རྒྱ་ཡིག་གི་པར་ཐེངས་དང་པོ་ཡོད་མཁན་དེབ་ཡོད་མཁན་ཚང་མ་གིས་དེའི་སྒང་ནས་ད་ལྟ་ཀའོ་ཧྲུའུ་ཡིན་ཟེར་ཡ་དེ་ཀའོ་ཧྲུའུ་ཧྥུན་ཟེར་ཧྥིན་ལན་གི་ཧྥུན་དེ་འགྱུར་བ་གཏོང་དགོས་འདུག་དེ་མིང་དེ་འཁྲུག་ཤག་ང་ཚོ་ཟུར་གཅིག་བརྗེད་ཚར་ཡིན། དེའི་ནང་ལོགས་ནས་ཀའོ་ཧྲུའུ་ཧྥུན་ཟེར་ཡ་དེ་རེད། ཀའོ་ཧྲུའུ་ཧྥུན་དང་ཁྲིན་ཆིན་ཡིན་དང་ཀའོ་ཧྲུའུ་ཧྥུན་གྱིས་རྩོམ་སྒྲིག་བྱེད་རྒྱུ་གི་བོད་ཀྱི་ལོ་རྒྱུས་ཟེར་ཡ་དེབ་ཅིག་འདུག་དེ་ཨ་ནི་ཀྲུང་ཀྲིག་གནའ་དཔེ་པར་སྐྲུན་ཁང་ནས་ཨ་ནི་པར་སྐྲུན་བྱས་ཡ། 2003་གི་ལོ་ཤོག་གྲངས་447་ནས་449་བརྗོད་བྱ་རེད་ཟེར། བལ་ཡུལ་གྱིས་བོད་ལ་བཙན་འཛུལ་བྱས་ཡ་རེད་ཟེར། ཕྱི་ལོ་1852་ལོ་བལ་ཡུལ་གྱི་བཙན་དབང་གི་སྒང་ནས་ཨ་ནི་བོད་ནས་བོད་ཀྱི་ས་ཆ་ད་ལྟ་བྱེས་པ་ཟེར་ཡ་ད་འདི་ཅི་རུང་ཡིན་མིན་མི་ཤེས་གི། ས་ཆ་གི་མིང་འདི་བོད་ཡིག་ནང་ཐུག་མ་སོང་། ད་ལྟ་ཁོ་རང་དེ་ནི་བྱེར་པ་ཟེར་བྲིས་འདུག་ད་འདི་ཅི་རུང་ཡིན་ས་མ་རེད། མིང་འདི་འདྲ་ཅིག་བཀོད་འདུག་བྱེར་པ་ཟེར་ཡ་དང་རྒྱ་ཡུལ་ཟེར་ཡ་ས་ཆ་གཉིས་ཨ་ནི་བཙན་བཟུང་བྱས་རེད། དེ་ནས་བོད་སྡོད་བློན་ཆེན་གྱིས་ཨ་ནི་བོད་སྡོད་བློན་ཆེན་སོགས་ཀྱིས་ཨ་ནི་སྙན་ཞུ་ཕུལ་བ་རེད། ད་དེ་བརྗོད་བྱ་མང་པོ་ཅིག་བྲིས་ཨ་ནི་ད་བོད་སྡོད་ཨམ་བན་ལ་སོགས་པ་སྙན་ཞུ་ཕུལ་རྒྱུའི་ནང་ལོགས་ནས་ས་ཆ་དེ་གཉིས་ཨ་ནི་ས་ཆ་དེ་གཉིས་ཨ་ནི་གོར་ཁ་ལ་དོ་དམ་བྱེད་ཀྱི་རེད་ཟེར་དེ་འདྲ་གི་སྙན་ཞུ་ཕུལ་འདུག་དེ་འདྲ་བྱས་ནས་ས་ཆ་དེ་གཉིས་བལ་ཡུལ་ལ་སྤྲད་ནས་ཨ་ནི་ད་ལྟ་གི་དམག་འཁྲུག་འདི་དང་རྙོག་དྲ་འདི་ཞི་འཇགས་བྱེད་དགོས་འདུག་ཟེར་ཨ་ནི་དེ་འདྲ་སྙན་ཞུ་ཕུལ་བ་རེད་ཟེར། ཐེངས་དེ་ཨ་ནི་མན་ཇུ་གིས་ཨ་ནི་ད་ག་རེ་ཟེར་དགོས་རེད། མན་ཇུ་གི་བར་རོ་ནས་ད་ཅིག་ག་རེ་ཟེར་དགོས་རེད། ད་འདི་突袭ཟེར་ཡ་ཚིག་འདི་བེད་སྤྱོད་བྱས་འདུག་ད་突袭ཟེར་ཡ་ཚིག་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དཔེ་རྙོག་དྲ་ཆེན་པོ་ཡོད་ཡ་གི་ཚིག་ཅིག་རེད། ད་སྤྱིར་བཏང་突袭ཟེར་ན་ཨ་ནི་ད་ཕྱོགས་གཉིས་ཆ་གི་ཅིག་ག་རེ་ཟེར་དགོས་རེད། ཕྱོགས་གཉིས་ཆ་ནས་ཨ་ནི་བཙན་ཤེད་དང་ཕྱོགས་གཉིས་ཆ་ནས་ཨ་ནི་སོ་སོ་གི་ཁེ་ཕན་དེ་དོར་ནས་ཕྱོགས་གཉིས་ཆ་ནས་ཁེ་ཕན་དེ་དོར་ནས་ཨ་ནི་ཅིག་ད་དོན་དག་ཞི་འཇགས་བྱེད་ཡ་དེ་འདྲ་དོན་དག་ཅིག་རེད། ད་突袭ཟེར་ཡ་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནས་ངོ་མ་རྙོག་དྲ་བྱུང་དུས་སྒང་ལ་ཨ་ནི་ཕར་འཕྲོག་ཚུར་ལེན་ཟེར་ནས་ཨ་ནི་དེ་རིགས་བོད་ཡིག་ནང་ནས་དེ་བསྒྱུར་ནས་ད་རྙོག་དྲ་ཆེན་པོ་བྱུང་བ་རེད། ད་突袭ཟེར་ཡ་འདི་ལ་ཕར་འཕྲོག་ཚུར་ལེན་ཟེར་ཡ་དེ་དོན་དག་དེ་ཆགས་ཀྱི་ཡོད་མ་རེད། ཕར་འཕྲོག་ཚུར་ལེན་ཟེར་ཡ་དེ་ཡིན་ན་ཏན་ཏན་འགྲིག་གི་མེད་ཡ་ད་གསལ་བོ་རེད། ད་ཡིན་ནའི་འདི་ཕྱོགས་གཉིས་ཆ་གི་ཅིག་གྲོས་མོལ་བྱས་ནས་ཕྱོགས་གཉིས་ཆ་གི་ག་རེ་ཟེར་དགོས་རེད། གུ་ཡངས་གི་རྣམ་པ་སྒང་ནས་ཨ་ནི་ཐག་གཅོད་བྱེད་རྒྱུ་དེ་འདྲ་ཅིག་གོ་གི་ཡོད་རེད། དེ་འདི་གང་ལ་ད་ཁོ་རང་གི་བཤད་ཡ་ལ་ཨ་ནི་སྐབས་དེར་ད་ཚོ་ཨ་ནི་མན་ཇུ་གི་དེ་བར་རོ་ནས་ད་ཅིག་ཞི་འགྲིག་འདྲ་བོ་བྱས་ནས་ཨ་ནི་ད་དམག་འཁྲུག་འདི་ཕྱིན་ནས། ཨ་ནི་ཐད་ཀར་གྱི་ད་དམག་འཁྲུག་ཆེན་པོ་དེ་འདྲ་བྱུང་ཡ་དེ་ཨ་ནི་གཡོལ་ཐུབ་ཡོད་རེད་ཟེར་ཡ་དེ་འདྲ་སྐད་ཆ་བཤད་ཡོད། དེ་ནས་གང་ལ། ད་རྙོག་དྲ་བྱུང་མེད་ཡ་སྐད་ཆ་བཤད་ཡོད། ད་སྤྱི་ལོ་1854་ལོའི་ཟླ་བ་3་པ། དེ་ནས་ད་བལ་ཡུལ་གྱི་སྐྱིད་རོང་དང་གཉའ་ནང་གཉིས་ཨ་ནི་བཙན་བཟུང་བྱས་རེད། དེ་ནས་མུ་མཐུད་དུ་ཨ་ནི། དེ་ནས་མུ་མཐུད་དུ་ད་ལྟ་སྤུ་ཧྲེང་དང་རོང་ཤར་གཉིས་ཡང་ཨ་ནི་བཙན་བཟུང་བྱས་པ་རེད། དེ་ནས་པོ་ཏོ་ཨམ་བན་གྱིས་ད་ལྟ་ཧི་ཐི་ཧུ་ཟེར་དེ་རེད་འདུག་པོ་ཏོ་ཨམ་བན་གྱིས་ད་བཀའ་ལྟར་ཨ་ནི་བལ་ཡུལ་དང་། བལ་ཡུལ་དཔོན་རིགས་དང་ཨ་ནི་གྲོས་མོལ་བྱས་ནས་ཨ་ནི་ད་མཐའ་མཇུག་གྲོས་མོལ་བྱས་ནས་གཏན་འཁེལ་ཟེར། ད་དེ་ནས་ཡང་བརྗོད་བྱ་མང་པོ་ཅིག་སྐོང་བཞག་བསྡུས་བཞག་ཨ་ནི་དེ་ནས་ད་ཅིག་པོ་ཏོ་ཨམ་བན་གྱིས་ད་བོད་ཕྱོགས་ནས་ཨ་ནི་གུན་གསབ་དངུལ་སྲང་15000་སྤྲད་དགོས་པ་རེད་ཟེར། ཨ་ནི་དེ་འདྲ་བྱས། ཡིན་ན་ཡང་ད་དེའི་སྐབས་སུ་བལ་ཡུལ་གྱི་དཔོན་རིགས་དེ་ཚོ་གིས་དེ་འདྲ་བྱས་དུས་སྒང་ལ་ཨ་ནི་དམག་ཕྱིར་འཐེན་བྱས་ཡོད་མ་རེད། མུ་མཐུད་དུ། སྔོན་མ་གི་ད་ས་ཆ་བཙན་བཟུང་བྱེད་ཡ་ས་ཆ་ལྔ། བོད་ཀྱི་ས་ཆ་ས་ཁུལ་ལྔ་དེ་ཨ་ནི་མུ་མཐུད་དུ་བཙན་བཟུང་བྱེད་ཡ་རེད། དེ་ནས་མན་ཇུ་གཞུང་གིས་ཨ་ནི་ག་རེ་གཏན་འཁེལ་བྱེད་ཡ་རེད་ན་ཕར་རྒོལ་བྱེད་ཡ་གཏན་འཁེལ་བྱེད་ཡ་རེད། ཡིན་ན་ཡང་ད་ནང་ཁུལ་ནས་ཟེར། ད་རྒྱ་ནག་ནས་ཟེར་གོ་རྒྱ་ནག་ནས། ད་རྒྱ་ནག་ནང་ཁུལ་གྱི་དམག་མི་དེ་ཚོ་གིས་ཨ་ནི་ད་ལྟ་གི་ད་太平军ཟེར་ཡ་ཅིག་ཡོད་ར། 太平军ཟེར་ཡ་གི་ད་ཚོ་གི་མན་ཇུ་སྐབས་ཨ་ནི་ཁོ་རང་ཚོ་བར་ལ་ཡང་ད་ཅིག་འཛིང་ཡ་དང་དེ་འདྲ་ཅིག་དེ་འདྲ་གི་གནད་དོན་ཅིག་བྱུང་། དེའི་བར་ལ་རྙོག་དྲ་ཅིག་བྱུང་བསྡད་ཡོད་པའི་སྐབས་སུ་ཨ་ནི་དེའི་སྒང་ལ་ད་ལྟ་ད་དགུན་ཁ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ད་བོད་ལ་དམག་དྲངས་ཡ་དེ་ཁག་པོ་འདྲ་བོ་ཆགས་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་བལ་ཡུལ་ལ་ཁ་གཏད་བཅག་ཡ་གི། བལ་ཡུལ་གྱི་བཙན་འཛུལ་ལ་ཁ་གཏད་བཅག་ཡ་གི་ད་འགན་གཙོ་བོ་དེ་ཨ་ནི་བོད་ས་གནས་ཀྱི་དམག་དམངས་ཀྱི་ཨ་ནི་ཕྲག་ལ་ལྷུང་བ་རེད། དེ་ནས་མང་པོ་ཅིག་བསྡུས་བཞག་དེ་ནས་དེའི་རྗེས་ནས་ད་ཨ་ནི་བོད་ཀྱི་དམག་དེ་ཨ་ནི་དམག་གི་སྟོབས་ཤུགས་དེ་ཁ་འཐོར་དུ་ཡོད་པའི་ཆ་ནས་ཨ་ནི་ཁོ་ཕན་ཁ་བྱུང་བ་རེད། ད་ལོ་དེའི་ཟླ་བ་12་ནང་ལོགས་ལ་ད་ཧི་ཐི་ཧི་ཁོ་རང་གིས་ས་གནས་སོ་སོ་གི་ཡུལ་དམག་དྲངས་ནས་ཡུལ་དམག་བཀོད་འདོན་བྱས་ནས། དེའི་སྒང་ལ་ཨ་ནི་མན་ཇུ་གི་ཡང་བསྐྱར་བཀའ་གནང་ནས་ཨ་ནི་པོ་ཏོ་ཨམ་བན་གྱི་ལས་རོགས་ཟེར་དགོས་རེད། ད་པོ་ཏོ་ཨམ་བན་པང་བན་བློན་ཆེན་ཟེར་ཡ་དེ་འདྲ་མངགས་ནས་ཨ་ནི་དེ་བློན་ཆེན་དེ་སུ་རེད་ན་མན་ཆིན་ཟེར་ཡ་དེ་རེད། མན་ཆིན་ཟེར་ཡ་དེ་གིས་ཨ་ནི་རྒྱ་དང་བོད་ཀྱི་ད་དམག་2000་ལྷག་ཨ་ནི་ད་བཀོད་འདོན་བྱས་ནས་ཨ་ནི་ད་ལྟ་གི་ད་དམག་རོགས་ལ་ཨ་ནི་བཏང་བ་རེད། ཡིན་ན་ཡང་ད་འདིའི་བརྗོད་བྱ་ནང་ལོགས་ནས་དེ་འདྲ་གི་བཀོད་འདོན་བྱེད་ཡ་མ་གཏོགས་ཨ་ནི་དམག་མི་བཏང་དོན་དངོས་སུ་བཏང་ཡོད་མེད་དེ་གསལ་བོ་བཤད་མི་འདུག་ཟེར། དེ་མཆན་འདྲ་བོ་ཅིག་བཀོད་འདུག་རྩོམ་པ་པོ། དེ་ནི་བལ་ཡུལ་གྱི་ཨ་ནི་ད་ཆིང་སྲིད་གཞུང་གི་ཨ་ནི་གྲ་སྒྲིག་བྱེད་ཀྱི་ཡོད་ཡ་དེ་འདྲ་ཧ་གོ་ནས་ཨ་ནི་ད་ གྲོས་མོལ་བྱེད་ཡག་གི་རེ་འདུན་བཏོན་པ་རེད། ཨ་ནི་མན་ཇུ་གཞུང་གི་ངོས་ནས་ད་དོན་དག་ཆེ་རུ་མ་འགྲོ་ཡ་ཆེད་དུ། ད་ཞན་ཧྥིན་ཁྲི་ལོ་དྲུག་པ་ཕྱི་ལོ་1856་གི་ལོ་ཟླ་བ་3་པའི་ཚེས་24་ཉིན། ད་ལྟ་ད་ཧི་ཐེ་ཧི་ཟེར་ནས་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་གྱི་གཙོ་སྐྱོང་འོག་ཏུ། ཨ་ནི་བོད་ས་གནས་སྲིད་གཞུང་གི་སྐུ་ཚབ་དང་། ཨ་ནི་བལ་ཡུལ་རྒྱལ་ཁབ་ཀྱི་སྐུ་ཚབ་གཉིས་ཀྱིས་བལ་ཡུལ་གྱི་ས་ཆ་ཐ་པ་ཐ་ཟེར་ཡ་དེ་ནས་ཨ་ནི་ཆིངས་ཡིག་བཞག་རེད་ཟེར། ཆིངས་ཡིག་དེ་ད་བོད་དང་བལ་ཡུལ་གྱི་ཆིངས་ཡིག་ཟེར་ཡ་དེ་བཞག་རེད་ཟེར། ཨ་ནི་ད་བོད་དང་བལ་ཡུལ་གྱི་ཆིངས་ཡིག་ལ་དོན་ཚན་10་ཡོད་རེད་ཟེར། དེའི་གི་བརྗོད་བྱ་གཙོ་བོ་དེ་དང་པོ། བོད་གཞུང་ནས་བོད་ནས་ཨ་ནི་བོད་ཀྱི་ལོ་རེ་རེ་ལ་ཨ་ནི་གུན་གསབ། བལ་ཡུལ་ལ་གུན་གསབ་བལ་ཡུལ་གྱི་དངུལ་1000་སྤྲད་ཡ། བཞི་བ་དེ། ཨ་ནི་བལ་ཡུལ་གྱི་བོད་ནས་ཨ་ནི་ད་ལྟ། ད་དེ་ཁོ་རང་ཚོའི་ཚིག་བེད་སྤྱོད་བྱས་ཏེ་ཧྲི་ཀོན་ཟེར་གྱི་རེད། ཧྲི་ཟེར་ན་རྩིག་པ། ཀོན་ཟེར་ན་ད་ཏ་ཧྲི་ཀོན་ལ་སོགས་པ་དེ་འདྲ་གོ་བ་རེད། ད་ཁོ་གཞུང་ཚབ་ཚུགས་ཡ། ད་ཁོ་རང་ཚོ་གི་ལས་ཁུངས་ཚུགས་ཡ། གཞུང་གི་གཞུང་ཚབ་ཁང་ཚུགས་ཡ་དེ་རེད། དེ་འདྲ་ཁོ་གཞན་དག་ཚང་མ་སྐོང་བྱས། དེ་ནས་ད་བོད་དང་བལ་ཡུལ་གྱི་ཆིངས་ཡིག་ནང་ལོགས་ནས་གཏན་འབེབས་བྱས་ཡ་གི་ཨ་ནི་བལ་ཡུལ་ལ་ཨ་ནི་བོད་དུ་ད་དམིགས་བསལ་གྱི་ཐོབ་ཐང་ཐག་ཆོད་ཟིག་ལ་དམིགས་བསལ་གྱི་དབང་ཆ་ཟིག་ཐོབ་ཐང་ཡོད་ཡ། འདི་གི་ཨ་ནི་འདི་གི་ཨ་ནི་ད་རང་རེའི་རྒྱལ་ཁབ་ཀྱི་བདག་དབང་ཤོར་བ་མ་ཚད། ཨ་ནི་བོད་ས་གནས་ལ་ཡང་ཕེ་ཏེ་གྱོང་གུན་ཆེན་པོ་གྱོང་གུན་ཚད་ལས་བརྒལ་བ་བྱུང་བ་རེད་ཟེར། དེ་འདྲ་རེད། ད་བརྗོད་བྱ་གཞན་དག་དེ་བྱ། དེ་ནས་ད་ལུང་འདྲེན་གསུམ་པ་དེ་རེད། ལུང་འདྲེན་གསུམ་པ་དེ་གི་ཡིག་ཆ་གི་ཁུངས་དེ་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་རེད། ད་བམ་པོ་525། ཧྥན་པུ་ཟེར་ཡ་གི་བརྒྱད་པ་བོད་ཟེར་ཡ་དེ་ནང་། ད་ཡིག་ཚང་དེ་གི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་རེད་ཤག་ཤོག་གྲངས་14552་གི་ནང་ལོགས་ལ། ཨ་ནི་ཞན་ཧྥིན་ཟླ་བ་གསུམ་པའི་ཁྲི་ལོ་གསུམ་པ་ཟླ་བ་བཞི་པའི་གོར་ཁ་གི་ད་འདི་ཁོ་ཡིག་ཆ་ངོ་མ་ནང་མན་ཇུ་གི་གོར་ཁ་རང་བེད་སྤྱོད་བྱས་ཡོད། གོར་ཁ་གི་གོར་ཁ་དང་ཨ་ནི་བོད་བར་ལ་ཨ་ནི་མཐའ་མཚམས་ཀྱི་ཨ་ནི་འགལ་བ་བྱུང་བ་རེད། ད་བོད་ཀྱི་ཕྱོགས་ནས་ཐེངས་མང་པོ་དམག་འཁྲུག་བརྒྱབ་ཡ་ད་ནི་རྒྱལ་ཁ་ཐོབ་ཡོད་པ་མ་རེད། རྒྱལ་ཁ་ཐོབ་ཡོད་པ་མ་རེད། དེ་ནས་ད་རྫོང་དཀར་དང་། སྐྱིད་གྲོང་དང་། དེ་ནས་གཉའ་ནང་སོགས་ཨ་ནི་ཇག་ཁང་གི་ལག་ལ་ཤོར་བ་རེད། ད་བོད་སྡོད་བློན་ཆེན་ཧོ་ཐུ་ཧོ་གི་ལམ་སང་བོད་ཀྱི་ད་ཁོ་དེ་ནས་ཁོ་ཡིག་ཆ་ནང་བེད་སྤྱོད་ཅིག་ཡིན་ན་བོད་ཕྱི་ནང་ཟེར་ཡ་ཆན་ཙང་ཤི་ཙང་ཟེར་ཡ་གི་དེའི་ཚིག་དེ་བེད་སྤྱོད་བྱས་འདུག་ཨ་ནི་བོད་ཕྱི་མ་གི་ཨ་ནི་ད་དེ་ག་རེ་ཟེར་རེད། འགོག་སྲུང་གི་དོན་དག་དེ་ཨ་ནི་ལག་ཐེལ་བྱས་རེད་ཟེར། དེ་མ་ཚད་ཨ་ནི་ཁྲིན་ཏུའུ་གི་དམག་དཔོན་ལ་བཀའ་བཏང་ནས། ད་ལྟ་དམག་དཔོན་དེ་ཡུས་པིན་ཟེར་ཡ་དེ་རེད། ཨ་ནི་ཁོ་རང་ལ་ཨ་ནི་རྒྱ་དང་རྒྱ་གི་ཨ་ནི་ཡུལ་དམག་ཁྲིད་ནས་ཨ་ནི་ ལམ་སང་ཨ་ནི་བོད་ལ་ཡོང་དགོས་ཡ་བཀའ་བཏང་བ་རེད། ཨ་ནི་དེ་ནས་གོར་ཁ་གི་ཕྱོགས་ནས་ གོར་ཁ་གི་ཁོ་ཧྥན་ཟེར་ཧྥན་ཟེར་ཡ་དེ་བེད་སྤྱོད་བྱེད་འདུག་ད་གོར་ཁ་ཀླ་ཀློ་དུ་བ་དེ་ཚོ་གིས་ཨ་ནི་དམག་སྟོབས་ཆེན་འཇོག་གི་ཡོད་ཡ་ཧ་གོ་ནས་ཞེད་སྣང་བྱས་ནས། ཨ་ནི་འཇིགས་སྣང་གི་འོག་ནས་ད་ཁོ་རང་ཚོ་འཇིགས་སྐྲག་གི་ངང་ནས་ཨ་ནི་ཁོ་རང་ཚོ་ཁ་ཆུ་ངང་ནས་ཁ་ཆུ་ཟེར་ཡ་དེ་ད་ལྟ་གི་ད་བལ་ཡུལ་གི་བོད་གནས་ཆེད་ནས་དུ་ཁ་ཆུ་ངང་ནས་ཨ་ནི་ད་གྲོས་མོལ་བྱེད་ཡ་གི་རེ་འདུན་ཐོན་པ་རེད། ཨ་ནི་ཁོ་རང་ཚོ་ཡི་གེ་ཕུལ་ནས་ད་ཞི་མོལ་བྱེད་ཞི་མོལ་ཡོང་རྒྱུ་ཨ་ནི་ཁོ་རང་ཚོ་གི་ཞུ་བ་ཕུལ་བ་རེད། དེ་ནས་བཀའ་བཏང་ནས་ཨ་ནི་དམག་མཚམས་བཞག་པ་དང་ཨ་ནི་བོད་དང་གོར་ཁ་གཉིས་ཀྱི་ཆིངས་ཡིག་གི་དོན་ཚན་10་ཅན་ཅིག་བཞག་པ་རེད། ད་བོད་པའི་ལོ་རེ་ཨ་ནི་གོར་ཁ་ལ་ཁྲལ་དངུལ་ཟེར། ད་ནི་འདི་གི་བེད་སྤྱོད་གི་ན་ཡང་ཁྲལ་དངུལ་ཟེར་ཡ་ཐ་སྙད་དེ་བེད་སྤྱོད་ཁྲལ་དངུལ་སྲང་2000་ཨ་ནི་འཇལ་རྒྱུ་བྱས་ཡ་རེད། ད་གོར་ཁ་གི་བཙན་བཟུང་བྱས་པའི་ས་ཆ་ཚང་མ་ཨ་ནི་ཕྱིར་བོད་ལ་སྤྲད་པ་རེད། ཨ་ནི་ད་འདི་ཁོ་ཡིག་ཆ་འདིའི་ནང་ལོགས་ནས་ཨ་ནི་ད་ལྟ་གི་གོར་ཁ་ལ་སྤྲད་ཡ་དེ་ལ་ཨ་ནི་དངུལ་སྲང་2000་ཞེས་བྲིས་འདུག་དེ་ཡང་ཅིག་གུན་གསབ་དང་དེ་འདྲ་བྲིས་མི་འདུག་ཡང་ག་རེ་ཡིན་ན་དེ་ཁྲལ་དངུལ་ཡིན་ཡ་ཅིག་ཁྲལ་ཡིན་ཡ་འདྲ་བོ་ཅིག་བཟོ་ལྟ་འདྲ་བོ་བྱས་ནས་ཚིག་དེ་བེད་སྤྱོད་བྱས་འདུག་དེ་འདྲ་རེད། ད་ལུང་འདྲེན་དེ། དེ་ནས་ད་ས་ཆ་དེ་ཚོ་བོད་ལ་སྤྲད་ནས་ཨ་ནི་བོད་པ་གི་དོ་དམ་བྱེད་ཀྱི་ཡོད་རེད་ཟེར་དེ་རེད། ད་དེ་ལ་ཨི་ཤུ་དེ་དོན་ཚན་བཞི་འདྲ་བོ་ཅིག་འདུག་ད་དེབ་འདི་གི་གོང་གི་བརྗོད་བྱ་དེ་ཚོ་དེ་བརྗོད་བྱ་དེ་ཚོའི་ནང་ལོགས་ནས་ཐེངས་མང་པོ་ལ་ཨ་ནི་ད་དཔེར་ན་ཉལ་ཐ་དམག་འཁྲུག་དང་། ད་ག་ནང་བཞིན་ཉག་རོང་གི་དམག་འཁྲུག་ལ་སོགས་པ་གི་སྐོར་གྱི་རྒྱུ་གི་རྒྱ་ནག་དམར་ཤོག་གི་ལོ་རྒྱུས་དང་མན་ཇུ་གི་གདོད་མའི་རྒྱུ་ཆ་དེ་ཚོ་ཀློག་པ་ཡིན་ན། ད་མན་ཇུ་སྲིད་གཞུང་གི་གཞུང་ཡིག་དེ་ཚོ་དང་རྒྱ་ནག་དམར་ཤོག་གི་ལོ་རྒྱུས་རྒྱུ་ཆ་དེ་ཚོ་ལ་ཨ་ཁེ་བོ་གི་སྨྱུག་རྩེ་དེ་ཐོན་ཡོད་ཡ་དེ་གསལ་བོ་མཐོང་གི་རེད། དེ་ཡིན་པའི་ཆ་ནས་ད་ང་ཚོ་ལུང་འདྲེན་དང་པོ་དང་ལུང་འདྲེན་གསུམ་པ་གི་ལུང་འདྲེན་དང་པོ་ནས་ལུང་འདྲེན་གསུམ་པ་གི་བརྗོད་བྱ་དེ་ཚོ་བསྟན་ཡོང་དུས་གི་ལ་དཔེ་དེ་ནང་འགལ་ཆེན་པོ་ཅིག་མཐོང་བསྡད་ཀྱི་རེད། དང་པོ་དེ་ལུང་འདྲེན་གསུམ་པ་གི་འཇིགས་ནས་འཇིགས་སྐྲག་བྱས་ནས་ལ་སོགས་པ་གི་ཚིག་དེ་བེད་སྤྱོད་བྱས་ནས་ཨ་ནི་ཡི་གེ་ཕུལ་ནས་ཨ་ནི་ཞི་མོལ་བྱེད་ཡ་ཟེར་ཡ་ཚིག་དེ་དང་། དེའི་ལྟ་དུས་སྒང་ལ་ཨ་ནི་ད་བོད་ཅིག་རྒྱ་ནག་ཕྱོགས་ནས་ཨ་ནི་ཞེ་པོ་ཅིག་ཡ་སྟོབས་ཤུགས་ཡོད་ཡ་གི་རྣམ་པ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་། དེབ་འདིའི་གི་ལུང་གི་བམ་པོ་གསུམ་པ་གི་ལེའུ་དང་པོ་ནང་ལོགས་ནས་ང་ཚོས་བསྟན་པ་ནང་བཞིན། མན་ཇུ་སྲིད་གཞུང་གི་གཞུང་ཡིག་དེ་ཚོ། ཐ་ན་གཞུང་ཡིག་དེ་ཚོའི་ནང་ལ་ཐ་ན་ཉལ་ཐ་དམག་འཁྲུག་གི་སྐབས་སུ་ཡིན་ན་ཡང་། དབྱིན་ཇི་དེ་ཨ་ནི་ཝེ་ཧྥན་དེ་ཚོ་ལ་ག་རེ་བྱེད་དགོས་པ་རེད་ན། ཁོ་རང་ཚོ་གོང་མའི་བཀའ་བརྩིས་ནས་ཨ་ནི་ཞུ་བ་ཕུལ་ནས་འགྱོད་བཤགས་བྱས་ནས་ཨ་ནི་ཞི་མོལ་བྱེད་ཡ་གི་ཞུ་བ་ཕུལ་བ་རེད་ཟེར་ཡ་ལ་སོགས་པ་ད་དེ་འདྲ་གི་ཐ་སྙད་མང་པོ་ཅིག་བེད་སྤྱོད་བྱས་ཡོད། དེ་འདྲ་བྱས་ནས་ད་དབྱིན་ཇི་གི་དེ་འདྲ་བྱས་ནས་ཨ་ནི་དམག་འཁྲུག་མཚམས་བཞག་ཡིན་ཟེར་ད་དེ་འདྲ་བྱས་ཡོད་རེད། དེ་འདྲའི་སྒང་ལ་ད་ཐེན་ཁྲའོ་ཟེར་དོ། ཐེན་ཁྲའོ་ན་ད་ནན་གོང་མའི་བསྐོ་གཞག་བྱེད་རྒྱུ་གི་རྒྱལ་རབས་འདི་ལ་ནམ་ཡང་ཨ་ནི་གཞན་དག་གི་ད་ཕན་དམག་རྒྱག་ནས་ཕན་མྱོང་མེད་ཡ་དེ་འདྲ་བྲིས་ཡོད་རེད་ཟེར། ད་ལུང་འདྲེན་གཉིས་པ་ནང་ལོགས་ནས་ཡང་ག་རེ་བྲིས་ན་བལ་ཡུལ་གི་ཨ་ནི་ག་རེ་མཐོང་བ་རེད་ན་མན་ཇུ་གི་གྲ་སྒྲིག་བྱེད་ཀྱི་ཡོད་ཡ་མཐོང་ནས་ཨ་ནི་ད་ཞི་མོལ་བྱེད་ཡ་གི་རེ་བ་བཏོན་པ་རེད་ཟེར་ཡ་ཚིག་དེ་ཡོད་རེད། འདིའི་གི་ཚིག་འདིའི་གི་ཕལ་ཆེར་དེ་ཡང་འདིའི་སྒང་ལ་ཅིག་ཕྱོགས་གཉིས་ཆ་དམག་དེ་འདྲ་མཉམ་འདྲ་བོ་བྱུང་ཡོད་ཡ་གི་རྣམ་པ་ཅིག་བསྟན་ཡོད་རེད་ཟེར། དེ་ནས་ད་ང་ཚོ་ཨི་ཤུ་གཉིས་པ་ནང་ལོགས་ནས་ལུང་འདྲེན་གཉིས་པ་གི་ཆིན་སྲིད་གཞུང་གི་ཡང་བཀའ་བཏང་ནས་དམག་མངགས་ནས་དམག་2000་སོགས་ཀྱི་ཨ་ནི་ཡ་ད་ག་རེ་ཟེར་དགོས་རེད། རྒྱབ་སྣོན་བྱེད་ཡ་རེད། རྒྱབ་སྣོན་བྱེད་ཡ་རེད་ཟེར། ཚིག་འདི་ཚོ་དང་། ཨ་ནི་ལུང་འདྲེན་གསུམ་པ་གི་ཨ་ནི་བཀའ་བཏང་ནས། ཨ་ནི་རྒྱ་གི་ཡུལ་དམག་ཁྲིད་ནས་ཨ་ནི་མགྱོགས་པོ་འགྲོ་དགོས་ཡ་ཟེར་ཚིག་དེ་དང་། དེ་ནས་ཨ་ནི་ད་གོར་ཁ་གི་ཕྱོགས་ནས་ཨ་ནི་ད་དམག་འབོར་ཆེན་ཐོན་དགོས་ཡོད་ཡ་གོ་ནས། ཨ་ནི་དེ་ནས་འཇིགས་ནས་ཟེར་ཡ་དང་འཇིགས་སྐྲག་གི་ངང་ནས་ཟེར་ཡ་དང་ཞེད་སྣང་གི་ཟེར་ཡ་ཚིག་དེ་འདྲ་མང་པོ་ཡོད་རེད། འདིའི་ཚིག་འདི་ཚོ་གི་ཡིག་སྒང་ནས་ཧུ་དུ་ཀ་ལ་ལྟ་དུས་སྒང་ལ་ཅིག་ཕྱིའི་རྣམ་པ་སྒང་ནས་ཅིག་མན་ཇུ་གཞུང་གི་དངོས་གནས་ཅིག་དམག་འཁྲུག་དེའི་ནང་ལ་དམག་དྲངས་ཡོད་ཡ་དང་དམག་མི་འབྱོར་ཡོད་ཡ་གི་རྣམ་པ་ཅིག་བསྟན་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་ཞིབ་ཏུ་ཀློག་པ་ཡིན་ན། ང་ཚོ་གི་ད་དེའི་ནང་ལོགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། མི་ལ་ལོག་འགྲེལ་དང་ལོག་ཁྲིད། ཀློག་པ་པོ་ལོག་ཁྲིད་བྱེད་ཡ་གི་སྙིགས་རྫས་དེ་ང་ཚོ་ཧ་གོ་འགྲོ་གི་རེད། བཀའ་དང་བཀོད་འདོམས་ཟེར་ཡ་གི་ཚིག་འདི་ཚོ་ད་调ཟེར་ཡ་དེ་ནི་བཀོད་འདོམས་བྱེད་ཡ་དང་ཡང་ན་ཡ་བཏང་ཡ་ལ་སོགས་པ་དེ་འདྲ་བྱེད་དགོས་རེད་བ། ད་དེ་འདྲའི་གི་ཚིག་འདི་ཚོ་ཨ་ནི་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར། དེ་འདྲ་གི་བཀའ་གཏོང་བ་ཡིན། དམག་ཡ་མངགས་གཏོང་བྱེད་ཡ་ཡིན་ཟེར་ཡ་དེ་འདྲ་གི་ཚིག་དེ་གི་ཚིག་དེ་འདྲ་གི་ཅིག་ཕྱིའི་རྣམ་པ་སྒང་ནས་དེ་འདྲ་གོ་བ་མ་གཏོགས་དོན་དམ་པའི་དམག་མི་ཨ་ནི་དམག་འཁྲུག་ལ་མཉམ་ཞུགས་བྱས་ཡོད་མ་རེད་ཟེར་དེ་རེད། དེའི་རྗེས་སུ་ཨ་ནི་ད་གོར་ཁ་གི་ཨ་ནི་དམག་འབོར་ཆེན་ཡོང་གི་ཡོད་ཧ་གོ་ནས་འཇིགས་ནས་ཨ་ནི་དེ་ནས་ད་དམག་མཚམས་བཞག་རེད་ཟེར། འདི་གི་ཚིག་འདི་གི་ད་དོན་དམ་པའི་ཨ་ནི་བདེན་པ་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་ལ་ཐོན་ཡོད་རེད། ག་རེ་ཟེར་ན་དམག་འབོར་ཆེན་དངོས་སུ་འབྱོར་ཡོད་པ་མ་རེད། ཨ་ནི་དེ་ནི་ཨ་ནི་ད་ཞི་མོལ་བྱས་རེད། ད་སྐབས་དེའི་གི་མན་ཇུ་གི་དམག་གི་སྟོབས་ཤུགས་ལ་རྒྱུས་ལོན་ཏོག་ཙམ་ཡོད་ན། ཨ་ནི་ཀློག་པ་པོ་དེ་ཚོ་དྲི་བ་ཅིག་དྲིས་གི་རེད། ཨ་ནི་བཙན་འཛུལ་པ་དེ་ཚོ་དངོས་གནས་ཀྱི་ཅིག་དམག་འབོར་ཆེན་ཡོང་གི་ཡོད་ཡ་གོ་བ་ཙམ་གྱིས་ཨ་ནི་ག་རེ་ཞི་མོལ་བྱེད་ཡ་ལ་ཞུ་བ་ཕུལ་གི་རེད་པས། ད་ཡང་ད་དམག་འབོར་ཆེན་ཐོན་ཟེར་ཡ་དང་ཡང་ན་འབྱོར་ཟེར་ཡ་གི་ཚིག་དེ་གིས་དོན་བསྟན་པའི་ཨ་ནི་将至ཟེར་ཡ་འདི་ད་将ཟེར་ཡ་འདི་མང་ཆེ་བ་དེ་མ་འོངས་པ་གི་ལ་བེད་སྤྱོད་བྱས་ཡོད་རེད། ད་སང་ཉིན་ཅིག་བྱེད་ཀྱི་ཡིན། ལོ་རྗེས་མ་ཅིག་བྱེད་ཀྱི་ཡིན་ཟེར་ན་将ཟེར་ཡ། 将至ཟེར་ཡ་འདི་ད་ཐོན་འགྲོ་ཡོད་ཟེར། འབྱོར་འགྲོ་ཡོད་ཟེར་ཡ་དེ་འདྲ་གི་གོ་བ་འདྲ་བོ་ཅིག་ལེན་དགོས་རེད། དེ་འདྲའི་སྒང་ལ་ད་དེ་འདྲ་ཡིན་ན་ཐོན་འགྲོ་ཡོད་པ་ཡང་ན་འབྱོར་ལ་ཉེ་བ་དེ་འདྲ་ཡིན་ན་དོན་དམ་པའི་ཨ་ནི་དམག་ད་ལྟ་ཕྱི་ལོགས་པ་ཅིག་དངོས་སུ་ཡ་སོང་ཡོད་མེད་དེ་ཚོ་ཨ་ནི་ཚིག་གཅིག་གིས་ལངས་ཡོད་པ་མ་རེད། ད་འདི་གི་དམག་མི་དོན་དམ་པའི་ཡ་དམག་འཁྲུག་ནང་སོང་ཡོད་རེད་པས། ཡང་ན་ཐ་ན་རྩ་བ་ཉིད་ནས་ཡ་སོང་ཡོད་མ་རེད། དེ་ཚོ་གསལ་བོ་ཡོད་མ་རེད། དེ་དྲི་རྟགས་ཅིག་ཆགས་བསྡད་ཡོད་རེད། དེ་མིན་ཆ་ནས་ད་རྣམ་པ་ཚོས་ཀྱི་ད་ལྟ་ལེའུ་4པ་གི་དོན་ཚན་3པ་གི་ནང་ལོགས་ནས་ང་ཚོ་མུ་མཐུད་དུ་ད་དོན་དག་འདི་ག་རེ་གཙང་སེལ་བཟོ་གི་ཡིན་ཟེར་དེ་རེད། ད་དབྱེ་ཞིབ་གསུམ་པ་དེ་ལུང་འདྲེན་དང་པོ་ནས་ལུང་འདྲེན་གསུམ་པ་གི་ནང་ལོགས་ནས་ཨ་ནི་ཚང་མ་གི་ད་བསྟན་ཡ་ལ་ཨ་ནི་བོད་ཕྱོགས་ཀྱི་བོད་ཀྱི་ངོས་ནས་ཨ་ནི་ལོ་རེ་ལ་ཨ་ནི་གུན་གསབ་བལ་ཡུལ་ལ་གུན་གསབ་སྤྲད་ཡ་དེ་ད་ཁོ་ཚོས་གཅིག་མཐུན་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་གུན་གསབ་སྤྲད་ཡ་ནི་ཨ་ནི་ད་གཟོད་བལ་ཡུལ་གྱི་ཕྱོགས་ནས་ཨ་ནི་བཙན་བཟུང་བྱས་ཡ་ས་ཆ་དེ་ཚོ་ཕར་ཕྱིར་སྤྲོད་བྱེད་ཡ་དང་རེད་ཟེར་དེ་འདྲ་བཀོད་ཡོད་རེད། ཡིན་ན་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་གོམ་གང་མདུན་སྤོས་ཀྱིས་གཅིག་གྱུར་གྱི་བསྟན་ཡ་ལ། ཨ་ནི་ད་ལྟ་དམག་མཚམས་བཞག་པའི་རྗེས་སུ་བཞག་རྒྱུ་ཆིངས་ཡིག་གི་ཆིངས་ཡིག་དེ་བོད་ལ་མཚོན་ན་རྩ་བ་ཉིད་ནས་གནས་ལུགས་དང་མ་མཐུན་པ་དང་འདྲ་མཉམ་མ་ཡིན་པ། ད་དེ་ང་ཚོས་ལུང་འདྲེན་དང་པོ་ནས་བཤད་སོང་། ཐ་ན་ རང་རེའི་རྒྱལ་ཁབ་ཀྱི་བདག་དབང་ཤོར་བ་མ་ཚད། བོད་ས་གནས་ལ་ཡང་གྱོང་གུན་ཆེན་པོ་རག་རེད་ཟེར་ལུང་འདྲེན་གཉིས་པ། གལ་ཏེ་ཨ་ནི་བལ་ཡུལ་ལ་རྒྱལ་ཁ་ཐོབ་མེད་ཡ་ན། ཨ་ནི་བོད་གཞུང་བོད་ཀྱི་ཕྱོགས་ནས་ག་རེ་བྱས་ནས་ཨ་ནི་ཆིངས་ཡིག་བཞག་གི་རེད། ཆིངས་ཡིག་བཞག་དགོས་དོན་མི་འདུག་ཨ་ཟེར། དེ་དྲི་བ་རེད། དེ་ནས་བཞི་བ་དེ། ཡིན་ན་ཡང་ད་སྤྱིའི་ཆ་ནས་བཤད་ཡ་ན། ལུང་འདྲེན་དང་པོ་ནས་ལུང་འདྲེན་གསུམ་པ་བར་དུ། བརྗོད་བྱ་ནང་ལོགས་ག་རེ་མཚོན་ཡོད་རེད་ན། ཅིག་ལྟ་ཡོང་དུས་སྒང་ལ། མན་ཇུ་སྲིད་གཞུང་ལ་ཅིག་བོད་ཀྱི་དོན་དག་ལ་ཇུས་གཏོགས་བྱེད་ཡ་གི་དབང་ཆ་ཅིག་ཡོད་ཡ་གི་རྣམ་པ་འདྲ་བོ་ཅིག་ཕལ་ཆེར་ཇུས་གཏོགས་བྱེད་ཡ་གི་དབང་ཆ་ཡོད་ཡ་གི་རྣམ་པ་ཅིག་མཚོན་ཡོད་རེད། ད་ཡིན་ན་ཡང་ང་ཚོ་ལེའུ་བཞི་བ་གི་དོན་ཚན་གསུམ་པ་གི་ནང་ལོགས་ནས་ཨ་ནི་མན་ཇུ་གཞུང་ཕྱོགས་ཀྱི་གདོད་མའི་རྒྱུ་ཆ་བེད་སྤྱོད་བྱས་ནས། ལུང་འདྲེན་བྱས་ནས་ཨ་ནི་ང་ཚོས་བསྟན་ཡ་ལ། ཨ་ནི་གོང་གི་བརྗོད་པ། གོང་ནས་གི་ལུས་དེབ་དེ་ཚོའི་ནང་བཀོད་པ་ལས་དཔེ་དེ། ག་རེ་ཟེར་དགོས་རེད། རྩ་བ་ཉིད་ནས་མ་མཐུན་ཡ་གི་ཨ་ནི་དངོས་ཡོད་གི་བདེན་པ་ཅིག་ཨ་ནི་ཟེར་བ་ཐོན་ཡོང་གི་རེད་ཟེར་དེ་རེད་ཤག་ལགས་སོ། ད་ད་རེས་དུས་ཚོད་ཞེ་པོ་ཅིག་འགོར་སོང་། ཨ་ནི་དེ་རིང་འདི་ནས་མཚམས་བཞག་བྱས་ན། ཨ་ནི་ད་ད་རེས་ངོ་སྤྲོད་བྱེད་ཡ་དེ་ཨ་ནི། ད་ང་ཚོའི་ལོ་རྒྱུས་ནང་ལོགས་ལ་བོད་གོར་དམག་འཁྲུག་ཟེར། བོད་པ་དང་གོར་ཁའི་དམག་འཁྲུག་ཟེར་དེ་ད་རྒྱ་ཡིག་ཆ་གདོད་མའི་ཡིག་ཆ་རང་གི་ནང་ལོགས་ལ་མན་ཇུ་སྐབས་ཀྱི་ཡིག་ཆ་ནང་ལ་ད་གོར་ཁ་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ཡོད། ཡིན་ན་ད་ཅིག་ཉེ་རབས་ལོ་རྒྱུས་འབྲི་མཁན། ལྷག་པར་དུ་1949འི་རྗེས་ཀྱི་ལོ་རྒྱུས་འབྲི་མཁན་དེ་ཚོ་གི་ཡིག་ཆ་ནང་ལོགས་ན་ནེ་པ་ལི་རང་བེད་སྤྱོད་བྱས་ཡོད། ནེ་པོལ་རང་བེད་སྤྱོད་བྱས་ཡོད་དེ་འདྲ་རེད་ཤག་ད་འདི་གི་དམག་འཁྲུག་ད་ཁོ་རང་གི་ཚད་གཞི་བྱས་ན་དམག་འཁྲུག་ཐེངས་གསུམ་བྱུང་ཡ་ནང་གི་ཐེངས་གསུམ་པ་དེ་ཨ་ནི་དང་པོ་ངོ་སྤྲོད་བྱས། ད་དེ་གི་ད་རེས་ངོ་སྤྲོད་བྱེད་ཡ་དེ་ད་ཅིག་དོན་རྐྱེན་དེ་གི་རྒྱབ་ལྗོངས་དང་། དེ་ནས་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོ་ནང་དང་། ཨ་ནི་ད་ག་ནང་བཞིན་ཆིང་གི་དངོས་བཀོད་ལོ་རྒྱུས་ནང་ལོགས་ནས་ད་ལྟ་དམག་འཁྲུག་སྐོར་ལ། དམག་འཁྲུག་འདིའི་སྐོར་ལ་ཨ་ནི་ག་འདྲ་ངོ་སྤྲོད་བྱས་ཡོད་ན་དེ་མར་ངོ་སྤྲོད་བྱས། དེ་ནས་ད་རྩོམ་པ་པོ་ཁོ་རང་གི་ཡིད་ཞུ་བྱེད་ཡ་དེ་རེད། ད་དེ་རིང་འདི་མཚམས་བཞག་ས་ན་ནི་རྗེས་མ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་ཞུ་ཡིན། ལགས་སོ། ཚང་མ་ཐུགས་རྗེ་ཆེ། ཆེ། ཆེ། ཆེ།